འདི་ལོའི་སྤྱི་ཟླ་5པའི་ཚེས་འགོ་ནས་བཟུང་རྒྱ་ནག་གཞུང་གིས་བོད་ནང་གི་ཡ་ཆེན་སྒར་གྱི་དགེ་འདུན་པ་དང་བཙུན་མ་མང་བོ་ཞིག་བཙན་གྱིས་ཕྱིར་འཕུད་བཏང་ཡོད་པ་དང་། ལྷག་པར་དུ་ཆབ་མདོ་རྫོང་དང་འཇོ་མདའ་རྫོང་། སྤེན་པ་རྫོང་དང་རི་བོ་ཆེ། སྟེང་ཆེན་དང་དཔའ་ཤོད་བཅས་ནས་ཡིན་མཁན་རྣམས་རང་རང་གི་ས་གནས་སུ་འབྱོར་མཚམས་རྒྱལ་ཁབ་ཀྱི་བཀའ་རྒྱའི་འོག་ས་གནས་སོ་སོའི་རྫོང་ཐོག་ཏུ་བཀག་ཉར་གྱིས་རྒྱལ་ཁབ་ཀྱི་ཆབ་སྲིད་སློབ་གསོ་སྤེལ་བཞིན་པའི་གནས་ཚུལ་ཐོན་ཡོད་པ་དང་། དེ་དང་ཆབས་ཅིག་ཟླ་བ་འདིའི་ཕྱི་ཚེས་5ཉིན་བོད་ནང་གི་བོད་མི་ཞིག་གིས་ཁུངས་ལྡན་གནས་ཚུལ་འདི་ག་རླུང་འཕྲིན་ཁང་ལ་མཁོ་སྤྲོད་གནང་རྒྱུར། ཚང་མ་རྒྱང་ལོ་ཆ་དེ་ལས་བ་གི་དེ་ན་ཡར་ཡོད་ལོ་གཞིས་ཀ་རྩེ་འདྲ་ཞིག་ན་དེ་ན་ཡོད་ནི་ཁོང་ཚོ་ད་ཕ་ཡུལ་ལོག་རང་རང་གི་ཁྱིམ་ནང་དུ་ཡོད་སྲིད་དེ་འདི་གི་འཇམ་འདྲ་ཡིན་ན་འདྲ་བདུན་འདྲ་ཡིན་ན་འདྲ་དང་དེ་ཡར་མི་དགོས། ཁོང་གིས་བརྗོད་དོན་གཙོ་བོ་ནི་འདི་ལོའི་སྤྱི་ཟླ་5པའི་ཚེས་འགོ་ནས་བཟུང་ཡ་ཆེན་སྒར་ནས་རྒྱ་ནག་གཞུང་གིས་བཙན་གྱིས་གྲྭ་བཙུན་རྣམས་ཕྱིར་འཕུད་བཏང་བ་དང་། གོང་བརྗོད་ས་གནས་ཁག་ཏུ་བཀག་ཉར་འོག་བཞག་ནས་ཁྱོན་ཟླ་ངོ་1ནས་5ཡས་མས་བར་བཀག་ཉར་སློབ་གསོ་སྤྲད་རྗེས། འདི་ལོའི་སྤྱི་ཟླ་11གི་འགོ་སྟོད་ལ་ས་གནས་རྫོང་ཁག་སོ་སོར་བཀག་ཉར་འོག་ཡོད་མཁན་གྲྭ་བཙུན་རྣམས་ཕྱིར་རང་རང་གི་ཁྱིམ་ནང་དུ་ལོག་བཅུག་འདུག་ལྷག་པར་དུ་ཆབ་མདོ་རྫོང་ཁོངས་དང་འཇོ་མདའ་ནས་ཉེ་སྔོན་བཀག་ཉར་སྐབས་སུ་དགེ་འདུན་པ་དང་བཙུན་མ་རྣམས་ལ་བཙན་གྱིས་སྐྱ་ཆས་གྱོན་དུ་བཅུག་ནས། རྒྱ་སྐད་དུ་ཧྲིན་ཧྥིན་ཀྲིན་དང་བོད་སྐད་དུ་སྤྱི་དམངས་ཐོབ་ཐང་ཡི་གེ་ཞེས་པ་དེ་གསར་བཟོ་བྱེད་དུ་བཅུག་པ་མ་ཟད། དེང་ཕྱིན་དགེ་འདུན་པའི་གྲལ་ནས་མི་འདུག་པར་སྐྱ་ཆས་གྱོན་རྒྱུ་ཡིན་ཚེ་སྐབས་ཐོག་ཏུ་ཕྱིར་རང་ཁྱིམ་དུ་ལོག་འཇུག་ངེས་ཡིན་ཞེས་ཀྱང་བཤད་ཡོད་འདུག་མོད། དེ་གར་བཀག་ཉར་འོག་ཡོད་མཁན་རྣམས་ཀྱིས་ཁ་གཅིག་གྲགས་ཀྱི་སྒོ་ནས་རྒྱ་ནག་གཞུང་གིས་བཤད་པ་དེར་ངོས་ལེན་མ་བྱས་པར་བརྟེན། སྔ་ཕྱིར་ཁྱོན་ཟླ་ངོ་5ཡས་མས་ཤིག་ལ་བཀག་ཉར་ཁང་དུ་འདུག་དགོས་བྱུང་བ་རེད་ཅེས་དང་། ཡང་ཁོང་གིས་མུ་མཐུད་དུ་བརྗོད་དོན་ནང་། ཡ་རེ་གི་ཡིན་ན་མིན་ན་ཁྱིམ་གི་འདུག་གོ་གི་ཚོ་ཚོ་གི་ཅིག་མ་ར་སློབ་སྦྱོང་ཞིག་གོ་ན་ཡིན་ཅིག་ཁོང་གི་ཚོགས་འདུ་དང་ཚོགས་ཅིག་ཡོད་དེ་ད་ལྟའི་ད་ཡིན་ད་ལྟ་ཡོད་མ་ཡོད་དེ་ལྟ་གི་དེ་ཡི་གོ་གི་ཤེས་ནོ་ཞིག་གི། ཕྱིར་རང་ཁྱིམ་དུ་ལོག་བཅུག་པའི་གྲྭ་བཙུན་རྣམས་རང་རང་གི་ཁྱིམ་དུ་སྡོད་བཞིན་པ་ལས། ས་གནས་གང་དུ་ཡང་སོང་མི་ཆོག་པ་དང་། ས་གནས་ལས་ཁུངས་སུ་ཡང་དང་བསྐྱར་དུ་འབོད་འགུག་སྐབས་ངེས་པར་དུ་འགྲོ་དགོས་ཀྱིན་ཡོད་སྐོར་དང་། དེ་བཞིན་སྟོད་མངའ་རིས་དང་གཞིས་ཀ་རྩེ་སོགས་ནས་ཡིན་མཁན་རྣམས་སོ་སོའི་སྐྱེས་ཡུལ་གྱི་སྡེ་བའི་ནང་གི་དགོན་པའི་ནང་དུའང་འཛུལ་ཞུགས་ཀྱང་བྱེད་མི་ཆོག་པར་འདུག་དགོས་ཀྱིན་ཡོད་པ་བརྗོད་སོང་། བལ་ཡུལ་གྱི་རྒྱལ་ས་ཀ་ཏ་མན་ཌུ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན།